ལོ། ད་དེ་རིང་ལ་སྟོད་ཕ་སའི་ནང་ལ་དྲ་རྒྱ་དེའི་ནང་ལ་བཞུགས་པའི་ད་ཚོགས་མི་ལྷན་རྒྱས་ཚང་མ་ལོ་སླར་ཡང་གསན་བཞེས་གནང་ཡས་དང་ཨ་ནི་ང་ཡི་སླར་ཡང་བཀའ་མོལ་ཞུ་ཡས་ཀྱི་དེའི་ཐོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་ཞུ་ཡས་དང་། ཨ་ནི་ཁ་སང་རོང་ཤར་དགོན་པའི་གི་སྐོར་དེ་ཁ་སང་ཕྱིན་ཚར་བ་བྱས། ད་དེ་རིང་གཙོ་བོ་དེ་ཆུ་དབར་གྱི་ཉེ་འཁོར་དང་ཨ་ནི་དྲིན་དང་ཨ་ནི་གྲང་མ་ཆུང་ལུང་དེ་གི་དེ་ནས་ཡོད་པའི་རོང་ཞབས་ཁུལ་ལ་ཡོད་པའི་གནས་དེ་གི་དེ་སྐོར་དེ་རྒྱས་པ་ཞུ་ཡས་བྱས། ནི་ཁ་སང་ཆུ་དབར་དགོན་བོད་ཀྱི་ཆུ་དབར་དགོན་པ་དང་ད་1950་59་གོང་གི་ད་དགོན་པ་ཡོད་ས་དེའི་སྐོར་དེ་ཞུས་པ་རེད། ད་དེ་རིང་དེ་མཇུག་བསྡུས་དེ་ལ་ད་རྗེས་སུ་སླེབས་ནས་དེ་དགོན་པ་དེ་གི་དེ་ག་ཡ་ག་འདྲས་བྱུང་བ་རེད་ཟེར་དེ་མདོར་བསྡུས་ཤིག་འདུག་དེ་ཁ་སང་གི་འཕྲོས་དོན་གྱི་ཚུལ་དུ་བསྡུས་ཞུ་གི་ཡོད། ཨ་ནི་དེ་ཡང་ད་1959་ལོ་ལ་ད་བོད་ལ་དུས་འགྱུར་བྱུང་བ་ནས་ཨ་ནི་བགྲེས་པ་རྣམ་པ་ཚོ་གི་དང་པོ་དེ་དགོན་པའི་སྐུ་གསུང་ཐུགས་རྟེན་ཡོངས་རྫོགས་འདྲ་ཞིག་མང་ཆེ་ཆེ་ད་འདུག་སེ་ནེ་པ་ལི་ས་ཁུལ་སྨན་ལུང་ནས་ཕར་ལ་བསྐྱོན་བྱས་ཨ་ནི་རོ་བ་གླིང་ཟེར་ས་ཀྱི་ས་ཅིག་ཡོད་རེད། དེ་ལ་ཕར་ཕེབས། ཨ་ནི་དེ་ལ་ལོ་གཉིས་གསུམ་ཅིག་བཞུགས་ཡོད་ཡིན་ས་རེད། དེ་ལ་ད་སྐུ་གསུང་ཐུགས་རྟེན་མང་པོ་ཅིག་བོར་བརླག་སོང་། དེ་འདྲ་བྱས་བྱས་ཨ་ནི་ད་རོང་ཞབས་ཡུལ་མི་མང་པོ་ཅིག་སྐབས་དེ་དུས་ཙམ་པ་ཚོགས་གཤམ་ལ་འདུག་སེ་གནས་སྤོས་བྱས་སྐྱབས་བཅོལ་ལ་སླེབས་པ་ཡིན་ཙང་ཨ་ནི་དགོན་པའི་གི་བགྲེས་པོ་སློབ་དཔོན་ལགས་དང་དགེ་སློང་འབྱུང་གནས་ལགས་གཙོས་པའི་གི་ད་སྐབས་དེ་དུས་ཙམ་པའི་གྲྭ་གཞོན་ག་ལ་གང་འཚམ་ཧྲོག་པོ་ཡོད་ས་རེད། ཨ་ནི་ཁོང་རྣམ་པས་སླར་ཡང་ད་བསྐྱར་དུ་རི་ལོ་ཀེ་ཊི་ག་སོ་རེ་བྱས་པ་སུ་གོ་ར་སླར་ཡང་ད་གཞིས་སྤོས་ཅིག་གནང་བྱས། དེ་ནི་ད་ལྟ་གི་ཆུ་དབར་དགོན་པའི་གི་ད་ཡང་གི་ཚོགས་གཤམ་ནེ་པ་ལི་སྐད་ལ་ལ་མ་པ་ཀར་ཟེར་གི་རེད། དེ་ལ་དེ་ནི་1960་དེ་བ་ནས་བྱས་བྱས། དེ་འདྲའི་60་ར་གྲངས་ནང་ལ་འདུག་སེ་སྤོས་གནང་ཡིན་ས་རེད། ཨ་ནི་དེ་ནས་བཟུང་ནས་ད་ལྟ་ཡ་གི་ལ་ད་དགོན་པའི་གི་ད་ཨ་མ་དེ་ད་ཕ་ཡུལ་ལ་2004་ལོ་ལ་ཕ་ཡུལ་ལ་འདུག་སེ་སྤོས་པ་རེད། ཨ་ནི་དེ་ནས་བཟུང་ནས་ད་དགོན་པ་ཨ་མ་དེ་ཕ་ཡུལ་ད་ཏིན་ཇུ་ལི་རང་ལ་ཡོད་རེད། ད་དགེ་འདུན་ཞལ་གྲངས་35། འོ་དེ་དེ་འདྲའི་ཅིག་ཡོད་རེད། ད་འདི་ནང་ལོགས་ལ་བསླབ་པ་སློབ་གཉེར་དེ་ད་གཙོ་བོ་གོང་ས་ཆེན་པོའི་གི་བཀའ་སློབ་ལམ་སྟོན་བྱས་བྱས་ཨ་ནི་གཙོ་བོ་དེ་ཆོས་འཆད་ཉན་དེ་གལ་ཆེན་པོ་རེད། ད་ཡིན་དུས་ཙམ་པ་ནས་ད་ང་ཚོའི་མཚན་ཉིད་ཀྱི་ལམ་ནས་ད་ཆོས་ལ་གོ་བ་ཐེབས་པ་ཅིག་གལ་ཆེན་པོ་རེད། དེའི་རྗེས་ལ་ནི་སྔར་གྱི་ད་བླ་མ་གོང་མ་རྣམས་ཀྱི་ཕྱག་བཞེས་ག་རེ་ཡོད་པ་དེ་མི་ཉམས་རྒྱུན་འཛིན་དགོས་ཀྱི་རེད། འདི་གསུངས་པ་ནང་བཞིན་བྱས་བྱས་ནི་མཚན་ཉིད་རྒན་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དབྱིན་ཇི་བོད་ཡིག་ཨ་ནི་ནེ་པ་ལི་སྐད། ཨ་ནི་ལ་སོགས་པའི་ད་དེང་དུས་ཀྱི་དགོས་མཁོ་དང་འཚམ་པའི་སྐད་ཡིག་དེ་གི་དེ་དགེ་རྒན་གདན་ཞུ་བྱས། ཨ་ནི་རྒྱུན་ལྡན་གྱི་ད་ང་ཚོ་གཞིས་དགོན་ཅིག་ཡིན་པའི་ཆ་ནས་ད་ཆོས་སྤྱོད་འདོན་ག་འདྲ་སློབ་གཉེར་བྱེད་ཡས་ལ་སོགས་པ་དང་དེ་ནི་ད་ནང་བཞིན་གྱི་གཏོར་བཟོ་རྒྱན་བཟོ་ཐིག་རྩ་ཨ་ནི་ལ་སོགས་པའི་ད་སྔར་གྱི་ཕྱག་བཞེས་ཁ་སང་ཞུས་པའི་གི་དགོན་པ་གི་ད་ཆོ་ག་ཕྱག་ལེན་ག་རེ་ཡོད་པ་དེ་གི་དེ་གང་ཐུབ་ཅི་ཐུབ་ཀྱིས་མི་ཉམས་རྒྱུན་འཛིན་ཞུས་དང་ཞུ་མི་དེ་འདྲ་ཅིག་རེད། དེ་ནི་ད་འདི་གི་ད་ལྟའི་ད་ཡོད་ཆུ་དབར་དགོན་པའི་གི་བྱེས་སུ་ཡོད་པའི་ཆུ་དབར་དགོན་པའི་གི་གནས་སྟངས་མདོར་བསྡུས་ཤིག་འདུག་སེ་སྙན་སྒྲོན་ཞུས་ཟིན་པ་བྱས། ཨ་ནི་ད་དེ་རིང་གི་བརྗོད་གཞི་གཙོ་བོ་རྗེ་བཙུན་མི་ལའི་གི་གནས་འདི་ག་འདི་སྐོར་འདི་ཞུ་ཡ་ཡིན་པ་སོང་ཙང་ད་དང་པོ་འདི་རྗེ་བཙུན་མི་ལ་འདིར་ཕེབས་དགོས་ཡ་འདི་ཨ་ནི་རྗེ་བཙུན་མི་ལ་རང་གི་བླ་མ་ལྷོ་བྲག་མར་པ་ལོ་ཙཱ་གི་ལུང་བསྟན་གནང་བྱས་དེ་ལ་ཕེབས་དགོས་བྱུང་། ད་ཕེབས་དགོས་ཡས་ཀྱི་རྒྱུ་རྐྱེན་གོ་འདི་རེད་ཟེར་ཏེ་ཞུས་ཡིན་པ་ཆུ་དབར་ལ། ད་ ད་འདི་ལུང་འདི་འདི་འདྲ་ཞིག་འདུག་ཉི་མ་གཙང་གི་ལྷོ་ནུབ་ཀྱི་སི་ཡི་ཆར་དྲིན་བྱ་བའི་ལུང་པ་དེ་ན་འབྲོག་དམའ་ཤོད་སྨན་ལུང་ཆུ་བར་ཞེས་བྱ་བའི་དབེན་གནས་ཤིག་ཡོད་ལ། ད་འདི་འདྲ་ཞིག་ཡོད་རེད། དེ་ས་གི་ཁྱད་པར་དང་དེ་ག་འདྲ་ཞིག་ཡོད་རེད་ཟེར་ན། དེ་ཡང་རིག་པ་ངང་གིས་དྭངས་པའི་རྟགས་སུ་ར་ཆུ་གཡས་ནས་འབབ་པ་དང་། འཆི་མེད་ཕྱག་རྒྱ་ཆེན་པོ་ཡུན་མི་རིང་བ་ཐོབ་པའི་རྟགས་སུ་སྨན་ཆུ་གཡོན་ནས་འབབ་པ་ཟེར་བ། ད་འདི་གི་ཆུ་བར་དེ་ས་དཀྱིལ་མ་ལ་བྱས། གཡས་གཡོན་གཉིས་སུ་ཆུ་གཉིས་ཡོད་པ་བསྟན་རེད། ཨ་ནི་ཡུམ་བཅོམ་ལྡན་འདས་ཕོ་བྲང་ཡིན་པའི་རྟགས་སུ། འོག་ན་ཆོས་འབྱུང་ཟུར་བརྩེགས་ཡོད་པ་དང་། སའི་སྟེང་བུ་ལ་རྡོ་ཕ་བོང་ཁྱུང་གི་སྒོ་ང་ལྟ་བུ་ཡོད་པ། སྡོང་པོའི་དབུས་ཀྱི་གཡས་ངོས་ལ་བྲག་དམར་པོ་སྤྲེའུའི་གདོང་པ་འདྲ་བ་ལ་བྱ་ཁྭ་ཏའི་ཚང་ཡོད་པ། ལུང་པའི་མདའ་ན་རྩི་ཤིང་ནགས་ཚལ་ཡོད་པ་རྣམས་ཀྱི་ཤིང་ཕོ་མོ། ཤིང་ལོ་རེ་རེའི་སྟེང་ན་དཔའ་བོ་དང་མཁའ་འགྲོ་བྱེ་བ་རྣམས་ཀྱིས་རྡོ་རྗེ་གླུ་དང་བཅས་གར་སྟབས་སྣ་ཚོགས་སུ་བསྒྱུར་ལ། དོན་ལ་དཔལ་ཧེ་རུ་ཀའི་ཕོ་བྲང་དེར་སོང་ལ་སྒྲུབ་པ་གྱིས་དང་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་ཡིན་ནོ། འོ་དེ་འདྲ་ཅིག་ད་ལུང་བསྟན་གྱི་ཚིག་གུ་འདི་རེད། ད་ཆུ་བར་ཟེར་མིང་འདོགས་གཞི་དེ་ཡང་ད་སྟག་ཚང་གི་ར་ལུང་ནས་དང་ར་ལུང་དང་ཨ་ནི་ཇོ་བོ་ར་རབ་བཟང་ཡིན་པ་ཡོད། འདི་གི་ཟ་ཁ་ལུང་གི་མདུན་ནས་ཆུ་ཞིག་ཡོང་གི་འདུག་དེ་གི་དེ་མར་བསྡོམས་ནས་ཡོང་པ་དེ་ལ་ཨ་ནི། རོང་ཤར་གྱི་ཆུ་གཞུང་ཆུ་འདི་ཟེར་དགོས་རེད་བ། དེ་གཅིག་བྱས། ད་དེ་ནི་དགོན་པའི་གི་གཡོན་ངོས་ཕྱོགས་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། སྨན་ལུང་ཕུག་གི་ཆུ། འདི་སྨན་ཆུ་གཡོན་ནས་འབབ་པ་ཟེར་ལབ་ཡ་དེ། ད་ཆུ་གཉིས་ཀྱི་བར་དུ་ཆགས་པ་ཡིན་ཙང་ཨ་ནི་སའི་མིང་ལ་ཆུ་བར་ཟེར། ཆུ་གཉིས་ཀྱི་བར་ལ་ཡོད་པ་འདི་ནི་ཆུ་བར་ཟེར་མིང་འདོགས་ཤིག་པོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་འདི་ནི་ད་ཆུ་གཉིས་བར་ལ་ས་གྲུ་གསུམ་ཅིག་ཆགས་ཡོང་གི་རེད་པ། ས་གྲུ་གསུམ་འདི་ག་རེ་མཚོན་གྱི་ཟེར། ཡུམ་རྡོ་རྗེ་ཕག་མོ་གི་ད་གནས་ཡིན་པའི་མཚོན་རྟགས་རེད་ཟེར་བ། ཆོས་འབྱུང་ཟུར་བརྩེགས་པ་འདི་བྱས། ད་ཁ་སང་ཞུས་པ་ནང་བཞིན་གྱི་སྤོམ་མདོ་བླ་བྲང་གི་རྒྱབ་ད་ག་རང་ལ་ཡོད་པའི་གི་རྡོ། སྒོ་ངའི་དབྱིབས་ལྟ་བུ་ཞིག་ཡོད་པ་ཆེན་པོ་ཞིག་ཡོད་རེད། འདི་བམ་ཡིག་གི་ཚུལ་དུ་ཆགས་བསྡད་ཡོད། ད་དོན་ལ་ས་ཆ་འདི་དཔལ་འཁོར་ལོ་སྡོམ་པའི་ཕོ་བྲང་རེད་བ། ཨ་ནི་དེ་རུ་ཡོད་པའི་གི་ཤིང་ལོ་རེ་རེའི་སྟེང་དུ་ཨ་ནི་ཚེས་པ་10་དང་25་ལ་སོགས་པ་དེ་ཚོའི་སྟེང་དེ་དུས་ཙམ་པ་ལ་ཞིང་སྐྱོང་གི་དཔའ་བོ་མཁའ་འགྲོ་དཔའ་བོ་དང་དཔའ་མོ་དེ་འདྲ་མང་པོ་འདུས་བྱས། ཨ་ནི་རྡོ་རྗེ་གླུ་ཡི་གར་དང་མཆོད་པ་དེ་འདྲ་གནང་གི་ཡོད་རེད། འོ་འདུག་དོན་དག་དེ་དེ་འདྲ་ཞིག་རེད། འོ་ད་གོང་གི་ལུང་བསྟན་ལྟར་དུ་ད་རྗེ་བཙུན་དེ་ཕེབས། ད་ཆུ་བར་འདི་ལས་ད་རྗེ་བཙུན་གྱི་རྣམ་ཐར་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ཏིས་ད་འདི་ངས་ང་རང་གིས་མཇལ་བ་དེ་ལ་ད་ཡོངས་གྲགས་རྣམ་ཐར་གཙང་སྨྱོན་ཧེ་རུ་ཀས་མཛད་པའི་གི་ད་རྗེ་བཙུན་གྱི་རྣམ་ཐར་དང་། ད་ནང་བཞིན་གྱི་མགུར་འབུམ། དེ་ནས་དགེ་སློང་ཞི་བྱེད་རི་བས་བརྩམས་པའི་རྣམ་ཐར་ཉི་ཟླའི་འོད་ཟེར་ཞུ་མཁན་ཅིག་བྱས། ཨ་ནི་དེ་རྣམ་ཐར་མཛོད་ནག་མ་ཞུ་མཁན། ད་དེ་གསུམ་འདི་རྒྱས་ཤོས་འདྲ་བོ་ཅིག་དཔེ་ཆ་གསུམ་འདྲ་ཅིག་མཇལ་སོང་། ང་རང་མཇལ་མྱོང་པ་དེ་ལ། དགེ་སློང་ཞི་བྱེད་རི་བ་དང་ཁོང་འཁྲུངས་ལོ་འདི་1284་ལ་འཁྲུངས། ཨ་ནི་གྲུབ་ཐོབ་གཙང་སྨྱོན་པ་1452་ལ་འཁྲུངས་ཤག་ཁོང་གཉིས་ཀྱི་བར་ལ་ལོ་ཚིགས་ག་རེ་ཁྱད་པར་འགྲོ་གི་སོང་། ལོ་168་ཀྱི་ད་ཞི་བྱེད་རི་བ་དེ་སྔ་བ་ཆགས་འགྲོ་གི་འདུག་ཁོང་གིས་བརྩམས་པའི་རྣམ་ཐར་དེ་ངས་ག་ལ་གང་འཚམ་གྱི་གཞི་འཛིན་ས་གཙོ་ཆེ་ཅིག་ལ་བཞག་གི་ཡོད། ད་ལྟ་དེ་དེ་རིང་ཞུ་ཡས་དེའི་ནང་ལོགས་ལ་གཞི་བཞག་ས་དེ་མང་ཆེ་དེ་དེ་ནས་ཞུ་གི་ཡོད། ག་རེ་ཟེར་ན་དེང་སང་ལོ་རྒྱུས་ནང་ལ་ལོ་ག་ཚོད་སྔ་བ་བྱུང་ན་འདི་ལོ་རྒྱུས་ལ་ག་སོ་རེད། ངེས་པ་འདྲེན་ཡས་ལ་ཁུངས་སྐྱེལ་ས་འདི་བཙན་པ་འདྲ་པོ་བརྩི་གི་ཡོད་རེད་བ། འདི་གི་ད་ག་སོ་རེད་ལྟ་བ་དེ་འཁྱེར་བྱས་འདི་ཞུ་གི་ཡོད་རེད། དོན་ལ་ད་ཁོང་རྣམ་པ་ད་ག་རེ་ཟེར་དགོས་རེད། གྲུབ་ཐོབ་བསམ་གྱིས་མི་ཁྱབ་པ་ཡིན་དུས་ཙམ་པ་ནས་ ག་རེ་ཟེར་དགོས་རེད། ཐུགས་མི་བརྗེད་པའི་གཟུངས་དང་འདི་འདྲའི་ཡོད་པ་ཡིན་དུས་ཙམ་པ་ནི་ཁྱད་པར་ག་ཡོད་འགྲོ་གི་ཡོད་ཀྱི་རེད་བསམ་དྲན་གྱི་མེད་དེ། ཡིན་ནའང་དེང་སང་གི་དེང་དུས་ཀྱི་ད་ལོ་རྒྱུས་རིག་པའི་འགྲོ་སྟངས་ཀྱི་ཆ་ནས་བླ་རབས་ག་ཚོད་སྔ་བ་ཅིག་བྱུང་བ་ཡིན་ན་ཁོ་དེ་ཁུངས་བཙན་པ་རུ་བརྩི་གི་ཡོད་རེད་པ། འདི་གི་ལངས་ཕྱོགས་དེ་ཟིན་ནས་ཟིན་པའི་ཁུལ་འདྲ་བོ་ཞིག་རེད། ད་དང་པོ་དེ་ཆུ་བ་མཐིལ་ཁོ་རང་ལ་ཡོད་པའི་གནས་དེ་གི་དེ་དང་པོ་དེ་ཞུ་གི་ཡིན། དང་པོ་དེ་ལ་སྤོ་མདའ་ཁྱུང་གོང་ཕུ་ཟེར། ཆུ་བ་ཁྱུང་གོང་ཕུ་ཟེར། འདིའི་ནང་ན་ད་རྗེ་བཙུན་དང་ཐོག་མ་འདི་རུ་ཕེབས་བྱས་དེ་ལ་སྒྲུབ་པ་བསྐྱོན་ནས་བཞུགས། ཨ་ནི་དེ་ལ་ཚེ་རིང་མཆེད་ལྔ་གི་མཆོག་སྤྲུལ་རིམ་པ་གསུམ་བྱུང་། དམ་ལ་བཏགས། ཨ་ནི་ཁོང་རྣམས་ཀྱིས་མི་མ་ཡིན་གྱི་ད་དངོས་གྲུབ་ཕུལ་བའི་གི་མཆོག་གི་དངོས་གྲུབ་བརྙེས་པའི་གི་ད་གནས་སུ་བྱིན་གྱིས་བརླབས་པ་དེ་དེ་འདྲའི་ཅིག་བྱས། ད་ཆུ་བ་གི་དགོན་པ་གི་ད་ག་རེ་ཟེར། དགོན་པ་ནས་ད་སྐར་མ་20འདྲ་བོ་ག་ཚོད་རེད། སྐར་མ་15འདྲ་བོ་ཡིན་འགྲོ། ད་ག་ལེ་ག་ལེ་བཞིན་འགྲོ་ན། འོ་དེ་འདྲའི་ཅིག་གི་ས་ལ་ད་ག་ས་ཆུ་བར་འབྲི་རྗེ་ཕུག་ཞུ་མཁན་དེ་ཡོད་པ་བྱས། དེའི་ནང་ལོགས་ལ་རྗེ་བཙུན་བཞུགས་ག་ཚོད་རེད། ཞབས་བཀྱག་གནང་ནས་བཞུགས་ས་གི་རྡོ་དཀར་པོ་ལེབ་ལེབ་ཅིག་རྡོ་ཨ་མ་ལི་ཀ་ཟེར་བ། རྡོ་དཀར་པོ་ལེབ་ལེབ་ཅིག་འོ་དེ་འདྲ་ཞིག་དེའི་ནང་ལ་དེའི་སྒང་ལ་བཞུགས་བྱས་ཆོས་མང་པོ་གསུངས། དེ་འདྲའི་ནང་པའི་ད་ཆུ་བར་འབྲི་རྗེ་ཕུག་ཟེར། ད་ཕུག་ཆེན་བཞིའི་ནང་གཅིག་ཡིན་པ་ཡོད་བསམ་དྲན་སོང་། དེ་གཅིག་རེད། དེ་ནས་ནི་ཆུ་བར་གྱི་ལམ་ཟུར་ན་ཡོད་པའི་གི་ག་རེ་ཟེར་རེད། དེ་གཅིག་ཡོད་རེད། མཆོད་རྟེན་དཀར་ཆུང་ཞུ་དགོས་རེད། ལམ་ཁ་ཟུར་དེ་ན་རྡོ་མཆོད་རྟེན་གྱི་བང་རིམ་བཟོ་འདྲ་བོ་ཅིག་རྡོ་ང་ཚོ་བ་དན་ཡང་བརྩིགས་བཞག་ན་ཅིག་ཡོང་གི་རེད་པ། སྙེ་མ་སྒྲིག་སྒྲིག་ཡོང་གི་རེད་པ། འོ་དེ་འདྲའི་ཅིག་ཡོད་པ་ཅིག་བོད་ཀྱི་མི་ལ་རས་པ་ལ་ཨ་ནི་སྒྱུ་མའི་ལྷ་མོ་ཚེ་རིང་མས། ཨ་ནི་རང་བྱུང་རྡོ་བའི་ཁ་ས་ཁྲི་དེ་འདྲ་ཅིག་ཕུལ་བ་ཡིན། འོ་ད་དེ་འདྲ་ཞིག་གསུངས་ཟེར་གི་འདི་མཆོད་རྟེན་དཀར་ཆུང་འདི་གི་འདི་ཡོད་རེད། དེ་ནས་ནི་ཆུ་བར་གྱི་ད་ལྟ་འདི་སྨན་ལུང་གི་ཆུ་ཡོང་ཟེར་གི་ཆུ་གཞུང་དེ་ལ་ཨ་ནི་རྗེ་བཙུན་གྱི་འདུག་སེ་ཕ་ཉི་མ་སྤྲོས་ན། ནི་སྐུ་རྒྱབ་ཕར་བྲག་ལ་ཕར་བསྟན་པ་ཡིན་ཙང་འདི་གི་སྐུ་རྒྱབ་ཀྱི་རྗེས་ཚང་མ་ཡོད་བསྡད་པའི་གི་རྡོ་ཅིག་འདུག་ཡོད་པ་ཅིག་བྱས། དེ་ནས་ནི་ཆུ་བར་གྱི་ག་རེ་ཟ་དུར་ཁྲོད་འདི་ཡང་ཨ་ནི་རྩ་ཆེན་པོ་ཡིན། ཨ་ནི་འོ་ག་རེ་ཟེར་རེད། མཛོད་ནག་མའི་ནང་ལོགས་ལ་ཡོང་བ་ཡོད་ཡིན་པ་ཡོད་བསམ་དྲན་སོང་། དེའི་ནང་ལོགས་ལ་འདི་རྣལ་འབྱོར་ག་ཟེར་རྡོ་རྗེ་ཕག་མོ་གི་རྣམ་པ་བུད་མེད་ནག་མོ་དེ་འདྲ་ཅིག་གིས་ཨ་ནི་རྒྱ་གི་དུར་ཁྲོད་བསིལ་བ་ཚལ་གྱི་གནས་ཀྱི་དེ་ནི་འཁྱེར་ཡོང་པ་ཡིན་ཟེར། ས་སྦུབ་སྦུབ་འདུག་ཟེར་འཁྱེར་ཡོང་བྱས། ཨ་ནི་རྗེ་བཙུན་གྱིས་དེ་ད་དེ་ཆུ་བ་དུར་ཁྲོད་ཡོད་ས་ལ་འཕངས་གནང་བྱས། ཨ་ནི་འདི་ཡི་ད་ག་རེ་ཟེར་རྗེས་མ་ནས་སྒོམ་ཆེན་རྣམས་ཀྱིས་ད་ག་རེ་ཟེར་གནས་ཀྱི་བོགས་འདོན་ས་ཡག་པོ་ཡོང་གི་རེད་ཟེར། འོ་དེ་འདྲ་ཟེར་གསུངས་གནང་བཞག་འདི་ནི་ཆུ་བར་གྱི་དུར་ཁྲོད་དེ་གཅིག་ཡོད་རེད། ཨ་ནི་ཆུ་བར་གྱི་ད་ལྟ་སྟག་ཚང་ནས་ཡོང་པའི་ཆུ་གི་ཕ་ནང་ངོ་དེ་ལ་རྩིག་པ་རྐང་མཐིལ་རྫོང་ཟེར། དེ་ལ་ད་ཤ་བ་ལ་སོགས་པའི་སེམས་ཅན་ལ་ཁྲིད་བཏབ་ནས་ཐེབས་པ་དེ་འདྲ་ཞིག་གི་གསུངས་གནང་གི་འདུག་དེ་ཡང་ད་ལྟ་དེ་རྣམ་ཐར་ཞི་བྱེད་རོལ་པའི་རྩལ་མའི་རྣམ་ཐར་ཉི་ཟླའི་འོད་ཟེར་ཟེར་མཁན་ཅིག་ཡོད་རེད་པ། འདིའི་ནང་ལོགས་ལ་གསལ་བསྡད་ཀྱི་འདུག་དེ་ནི་ཡང་ཆུ་བར་གྱི་དེ་ནི་ཡང་ད་ལྟ་རི་ད་གས་ཀྱི་རི་སྐེད་ལ་ཟེར་དགོས་རེད་པ། དེ་ལ་ཁོར་ཡུག་དབེན་པ་རྫོང་ཟེར་ནས་འདི་ཡོད་རེད། འདི་ལ་རྗེ་བཙུན་རིན་པོ་ཆེ་ལོ་མང་པོ་སྒྲུབ་པ་བསྐྱོན་པའི་རྗེས་ལ། ཨ་ནི་གཉོས་རྒྱལ་བ་ལྷ་ནང་པ་དང་ཨ་ནི་རྒྱལ་བ་ཀོ་བྲག་པ། འདི་ལ་ཀོ་བྲག་བུ་ཡ་ཟེར་གྱི་ཡོད་རེད། རྒྱལ་བ་ཀོ་བྲག་པ་དུས་ཡུན་རིང་པོ་བཞུགས་ནས་སྒོམ་བསྐྱོན་པ་ཡིན་ཙང་། རྒྱལ་བ་ཀོ་བྲག་པ་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱིས་སུ་རིན་སྤུངས་གཙང་པ་དོན་ཡོད་རྡོ་རྗེ་ཡིན་པ་ཡོད། ཁོང་གིས་ད་གཙང་ཉིན་ཧེ་རུ་ཀ་ལ་ག་ས་ཞུ་ས་གི་ད་སྒྲུབ་ཁང་དེ་འདྲའི་གི་རྒྱབ་བྱས། ཨ་ནི་གཙང་ཉིན་ཧེ་རུ་ཀ་ཡི་དེ་ལ་ད་རྒྱུན་རིང་པོ་བཞུགས་པའི་ལོ་རྒྱུས་ཡོད་རེད། ཕྱིས་སུ་འདི་ཡི་ཕ་ཚོ་དེ་བ་ལ་འོ་ འོམ་ཆུང་ཟེར་ས་དེ་ལ་ད་ག་ཟེར་རེད། ཀེའུ་ཚང་བླ་མ་རིན་པོ་ཆེ་གསུང་གི་འདུག་བ། ཁོང་འབྲུག་པ་བཀའ་བརྒྱུད་རེད། ཁོང་གིས་དེ་འདྲའི་ག་ཟེར་རེད། གནས་གཞི་བཏབ་གནང་བྱས་ཨ་ནི་འདི་རུ་ཚོགས་པ་བསྐྱངས་པའི་དེ་འདྲའི་ལོ་རྒྱུས་ཡོད་རེད། ད་འོམ་ཆུང་ཟེར་ས་འདི་ཡ་དེ་ནི་ཡ་ཡོད་པ་བྱས། དེ་ནི་ད་ཆུ་འོམ་ཆུང་དེ་བསྡད་བཞུགས་དུས་ཙམ་པ་རྗེ་བཙུན་མི་ལ་ལ་ཚེ་རིང་མཆེད་ལྔའི་ནང་ནས་གཙོ་མོ་ལ་གྲིབ་ཕོག་བྱས། དམར་གྲིབ་ཕོག་བྱས། ཨ་ནི་ག་ཟེར་རེད། ཕ་ཁྲུས་ལ་སོགས་པ་དང་དེ་འདྲ་འདི་ག་དེ་གནང་རོགས་གནང་ཟེར། ཨ་ནི་ཚེ་རིང་མཆེད་ལྔའི་འཁོར་དེ་འདྲ་ཚུར་ཡོང་། ཨ་ནི་རྗེ་བཙུན་གྱིས་ད་ཉི་མའི་ཟེར་ལ་ཕར་ཆིབས་བྱས། ཨ་ནི་ཚེ་རིང་མཆེད་ལྔའི་གངས་རི་འདིའི་སྒང་ལ་ཨ་ནི་ག་ཟེར་གཙོ་མོ་ལ་ཁྲུས་དང་འདི་གནང་བྱས། མོ་ནད་ལས་གྲོལ་བའི་ལོ་རྒྱུས་བྱས། ཨ་ནི་འདི་ག་དེ་ད་ཕྱིས་སུ་ནད་ཡམས་དེ་འདྲའི་ག་ཟེར་མ་ཡོང་བའི་དམ་བཅའ་བཞག་འོ་དེ་ནས་དེ་ག་དེ་ལོ་རྒྱུས་ཆ་ཚང་ཅིག་དེའི་ནང་ལོགས་ལ་གསལ་བསྡད་ཀྱི། ད་དེ་འདྲའི་གི་ད་ག་ཟེར་རེད། ཕར་ཚུར་ཚེ་རིང་མཆེད་ལྔ་དང་འགྲོ་མགོན་ག་ཟེར་རེད། མི་དང་མི་ནང་བཞིན་མཇལ། དེ་འདྲའི་གི་ལོ་རྒྱུས་དེ་འདྲའི་བྱུང་སའི་གི་གནས་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་འོམ་ཆུང་དེ། དེ་ནས་ནི་ཆུ་དབར་ནས་མར་འགྲོ་ནས་ད་དེང་སང་བྱས་ན་ཀི་ལོ་མི་ཊར་30་ཅིག་ཡིན་གྱི་རེད། ད་དེ་ནས་ནི་སྤྲོ་བདེ་ཟེར་ས་ཅིག་ལུང་པ་ཅིག་ཡོད་རེད་བ། སྤྲོ་བདེ་བཀྲ་ཤིས་སྒང་ཟེར་རེད་བ། དེ་རེད། དེ་ལ་རྗེ་བཙུན་མི་ལ་བསྡད་བཞུགས་དུས་ཙམ་པ་ལ་མཉམ་མེད་དྭགས་པོ་ལྷ་རྗེ་དང་ཐོག་མ་མཇལ་ས་དེ་ས་ཆ་དེ་སྤྲོ་བདེ་བཀྲ་ཤིས་སྒང་ཟེར། འདི་ལ་ད་རྗེ་བཙུན་ག་ཟེར་རེད། དང་མཇལ། ཨ་ནི་ཆོས་གསན་ཡས་ཀྱི་དོན་ལ་གསེར་འདི་ཚོ་ཡར་ཕུལ། ཨ་ནི་རྗེ་བཙུན་གྱིས་གསེར་དེ་གི་དེ་ཕར་གཏོར་ན། མཎྜལ་གཏོར་བ་ནང་བཞིན་གཏོར་ན། ཨ་ནི་གསེར་དང་མི་ལྡན་ལོ་མི་མཉམ། ད་ང་གསེར་གྱི་འགག་པ་མེད་གསུངས་གནང་ནས་དེ་གི་དེ་ཚང་མ་གཏོར་ན། དེ་དང་ཐོག་མ་མཇལ་ས་དེ་འདི་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་ནང་སྐྱིད་སྦུག་ཉི་མ་རྫོང་དང་ཨ་ནི་གང་ཟེར་དབེན་པ་ཆུ་ཤིང་རྫོང་ཟེར་དེ་འདྲ་ཟེར་སྒྲུབ་ཕུག་གཉིས་ཡོད་དེ་ཡོད་རེད། དེ་ནང་ལོགས་ལ་སྤྲོ་བདེ་ཁོ་རང་ནང་ལ་ད་དེ་འདྲ་ད་ཞེ་པོ་ཅིག་ལྷག་མི་འདུག་ག་ཟེར་སྤྲོ་བདེ་དེ་ཡ་ཚང་མ་ཡ་རོང་ཤར་དྲིན་བཏང་ལ་ད་འདི་བཏང་བྱས་དུས་ཙམ་པ་ལམ་ཁ་བཟོ་དུས་ཙམ་པ་ལ་ཡ་ནི་མ་རྡོ་བབས་བྱས་ད་སྤྲོ་བདེ་ལུང་པ་ཁོ་རང་ཕལ་ཆེར་ཧ་ལམ་ཧ་ལམ་སྟོང་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་འདི་ནི་ད་དྲིན་བཏང་ལུང་པ་ཅིག་ཡོད་རེད། ད་འདི་རོང་ཤར་ཁུལ་གྱི་ས་ཆ་ཁད་ཡངས་ཤོས་ཅིག་ད་འདུག་ཞོགས་པའི་ཉི་མ་ཤར་བདེ་བ་ས་ཆ་ཡག་པོ་ཞིག་འདུག་ད་དེ་ལ་དྲིན་བྲག་དཀར་ཟེར་བ་ན་རྗེ་བཙུན་གྱིས་ཆོས་གསུང་ས་དེ་འདྲའི་གི་བྲག་ཅིག་བྱས། ཨ་ནི་འཕོང་རེག་པ་དུག་ཅན་ཟེར་འདི་ཅིག་ཡོད་པ་བྱས། ཨ་ནི་ད་འདི་སྒང་ཟེར་ནས་ག་རེ་བྱས་ནས་ཡང་རིའི་སྐེད་པ་ལ་ཡར་འཛེགས་ནས་ཕྱིན་པ་ཡིན་པ་ཡིན་ན། ཨ་ནི་རྗེ་བཙུན་གྱི་སྒྲུབ་ཕུག་སེམས་བསྐྱེད་ཕུག་ཟེར་མཁན་ཅིག་སེམས་བསྐྱེད་ཕུག་ཟེར་གི་སེམས་བསྐྱེད་ལབ་ཡ་དེ་ཚེ་རིང་མཆེད་ལྔ་གི་ད་བུད་མེད་མཛེས་ཤིང་ཡིད་དུ་འོང་བ་ལྔ་ཡོང་། ཨ་ནི་ཕ་སྨན་གྱི་ཞོ་དང་ཨ་ནི་མོ་སྨན་གྱི་སྐྱོགས་ཁྱེར་བྱས། ཨ་ནི་རྗེ་བཙུན་ལ་སེམས་བསྐྱེད་ཟེར་ཡས་ཀྱི་ཡོན་ལ་ཡར་ཕུལ། ཨ་ནི་རྗེ་བཙུན་གྱིས་ཐེག་ཆེན་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་གནང་ས་གི་ཨོ་དེ་སྒྲུབ་ཕུག་དེའི་མིང་ལ་ཕྱིས་སུ་སེམས་བསྐྱེད་ཕུག་ཟེར། ཨོ་དེ་འདྲ་དེ་ཡོད་པ་བྱས། དེ་ནས་ནི་འདི་འོག་སྟེ་བ་ཅིག་ལ་ད་དྲིན་དང་ཐག་ཉེ་བོ་ཡོད་སའི་གི་ལུང་པའི་ཁོ་རང་གི་དེ་ཟུར་ཅིག་ལ་དགེ་བཤེས་རྩ་ཕུག་པ་ཟེར་རྗེ་བཙུན་ལ་གསོལ་འདེབས་ཕུལ་མཁན་ཅིག་ཡོད་རེད་པ། ཁོང་བཞུགས་ས་གི་དེ་ཕུག་པ་དེ་དེ་ནང་དེ་འདྲ་ཡོད་བསྡད་པ། དྲིན་ཁོ་རའི་ནང་ལོགས་ལ་ཕལ་ཆེར་གནས་དེ་འདྲའི་ཅིག་ཡོད་བསྡད་ཤག་ཨོ་དེ་ནི་དེ་གི་དེ་འདི་ནང་ན་ཆད་བསྡད་པ་ཅིག་ག་རེ་འདུག་ཟེར་ན། ཤིང་ཕུག་ཆུ་ཤིང་རྫོང་ཟེར་འདི་དང་ཐག་ཉེ་ས་ཅིག་ལ་འདབས་འབྲེལ་བ་ཅིག་ལ་ད་སྔོན་ལྷ་རྩེ་བ་ངག་དབང་བཟང་པོ་ཁོང་གིས་ སློབ་མ་བསེ་ཆོས་གྲགས་རྒྱ་མཚོ་ཞེས་པའི་གི་ད་ཁོང་དེ་རུ་ཡུན་རིང་དུ་སྒྲུབ་པ་བསྐྱོན། ཨ་ནི་ཁོང་གིས་ད་རྗེ་བཙུན་གྱི་སྐུ་བརྙན་ལ་སོགས་པའི་གི་ད་འདི་བྱས་ཀྱི་དགོན་པ་ཆུང་ཆུང་ཅིག་ད་བཏབ་གནང་བྱས་དེ་ལ་ཨོ་སང་དགོན་པ་ཟེར་བ། འོ་དེ་དེ་འདྲ་ཅིག་འདུག་ཆགས་བསྡད་ཡོད་ཡིན་ས་རེད། ད་དེ་ནི་དེ་གི་སྐད་ཆ་གི་འཕྲོས་དེ་ནི་ཡང་ཡང་བྱས། ཨ་ནི་རྗེ་བཙུན་གྱི་བྲག་དཀར་བྲིན་བྲག་དཀར་ཟེར་ཅིག་ཡོད་རེད་པ། འདི་ཡི་སྔོན་རྗེ་བཙུན་གྱི་བྲིན་སྟེང་མ་ཞུ་དུས་ཙམ་པ་ལ་རྗེ་བཙུན་གྱི་སྦྱིན་བདག་བར་སྲིང་མ་དང་ཉ་མ་མཛེས་སེ་ཁུའི་རྒྱལ་མོ་སྐྱིད་ཟེར་ཁོང་རྣམ་པས་ཀྱི་ད་རྗེ་བཙུན་གྱི་གཟིམ་སྦུག་འདྲ་བོ་ཆུང་ཆུང་ཅིག་བྲིན་ད་ལྟ་བྲིན་བྲག་དཀར་ལྷ་ཁང་ཟེར་ཅིག་མི་མང་གི་ཚོགས་ཁང་དེ་ཡོད་རེད། བྲིན་པ་གི། འོ་འདི་དེ་ལ་སྔོན་མ་རྗེ་བཙུན་གྱི་བཞུགས་ས་གི་གཟིམ་སྦུག་འདྲ་བོ་ཆུང་ཆུང་ཅིག་འདུག་བཞག་གནང་ཡོད་དེ་ཡོད་པ་བྱས། འདུག་བྱས། དེ་ནས་ད་རྗེ་བཙུན་གྱི་སྦྱིན་བདག་ཁྲི་བཀྲ་ཤིས་བརྩེགས་པ་ཟེར་གྱི་འདི་གི་བྲིན་ལྷ་བྲོ་ཟེར་མཁན་ཅིག་གི་གྲོང་པ་ཅིག་ཡོད་རེད། འདི་སྒང་ལ་བྲག་འདི་སྒང་ལ་ལྷ་ཡི་བྲོ་འཁྲབ་པའི་གི་རྗེས་ཡོད་པ་ཡིན་དུས་ཙམ་པ་ནི་ད་གྲོང་པ་འདི་མིང་ལ་ལྷ་བྲོ་ལྷ་བྲོ་ཟེར་དེ་བྱས། ད་བྲིན་སྟེང་མའི་གི་ནུབ་ཕྱོགས་ཀྱི་རིའི་རྩེ་ལ་ག་རུ་ཕྱིན་པ་ཡིན་ན་རྒྱལ་བ་ཀོ་བྲག་པའི་ཞབས་རྗེས་ཡོད་ཟེར་དེ་ནི་གཅིག་བྱས། དེ་ནས་ནི་ཕར་བྲག་དམར་ལ་འགྲོ་སའི་ལམ་ཁ་ལ་རྡོ་དྷ་མ་རུ་ཞེས་ཟེར་མཁན་གྱི་རྡོ་དེ་འདྲའི་གི་བཟོ་ལྟ་ང་དྷ་མ་རུའི་བཟོ་ལྟ་དབྱིབས་ཡོད་དེ་ངེས་ཅིག་འོ་དེ་འདྲ་ཅིག་ཡོད་ཟེར་བ། དེ་ནི་མར་ག་རོ་ཅིག་མར་ཐུར་ནས་མར་འགྲོ་བ་ཡིན་པ་ཡིན་ན། ཨ་ནི་རྗེ་བཙུན་གྱི་སྤུན་མཆེད་སོར་མོ་ཞུ་དགོས་རེད་པ། ཨ་ནེ་ལགས། ཁོང་ད་འགྱོད་པ་སྐྱེས་བྱས་བཤགས་པ་ཕུལ་ག་ཡོང་ས་གི། ཕུལ་ག་ཡོང་དུས་ཙམ་པ་ལ་རྗེ་བཙུན་གྱི་སྐུ་མཆེད་སྲིང་མོ་དཔལ་ལྡན་མགོན་སྐྱིད་ཀྱིས་ཨ་ནེ་ཡོང་གི་འདུག་ད་ཨ་ནེ་དང་ང་ཚོ་དམ་ཚིག་ཡོད་མ་རེད། ཨ་ནི་བྲག་ཕུག་ལ་ཡར་ཡོང་ས་གི་དེ་གི་ཤིང་གི་ཟམ་པ་ཆུང་ཆུང་ཅིག་ཡོད་ས་རེད། ལྕགས་ཟིག་ལ་ལབ་ཀྱི་འདུག་ཨ། ད་འདི་ཡར་བསྡུས་པ་ཡིན་ཙང་ཕྱིས་སུ་འདི་ཟམ་པ་འདི་མིང་ཤིང་ཟམ་ཆུང་ཆུང་འདི་མིང་འདི་ལ་ཨ་ནེ་ལྕགས་ཟེར་དེ་འདྲས་སེ་མིང་ཐོགས་འདི་ཡོད་པ་བྱས། འདི་ནས་ཕར་ག་རུ་ཕྱིན་པ་ན་རས་ཆུང་ཕུག་རྗེ་བཙུན་བུ་རས་ཆུང་པའི་གི་ཨ་ནི་བྲག་ཕུག་ཆུང་ཆུང་ཅིག་ཡོད་པ་རེད། ད་འདིའི་འོག་ས་ལ་བྲག་དེ་འདྲའི་ག་ཚོད་རེད་ཆང་ཆང་ཅིག་བྱས། ད་རྗེ་བཙུན་ཞུ་ན་ཡང་རྫོང་གཉིས་ཀྱི་ནང་ནས་སྐྱིད་ཕུག་ཉི་མ་རྫོང་ཟེར་བ། སྐྱིད་ཕུག་ཉི་མ་རྫོང་ཟེར། འདིའི་བྲག་ལྡེབས་ལ་རྗེ་བཙུན་གྱི་ཞབས་རྗེས་ཡོད་ཡིན་ས་རེད། དེ་རེད་བྱས། འདི་བུ་རས་ཆུང་པ་རྒྱ་གར་ནས་ཚུར་ཕེབས་བྱས་ནས་ད་རྗེ་བཙུན་ལ་ལོག་ལྟ་འདྲ་བོ་ག་རེ་སྐྱེས་ཡོད་རེད། ལོག་ལྟ་སྐྱེ་དགོས་རྒྱུ་མཚན་འདི་ག་རེ་བྱུང་བ་རེད་ཟེར་ན། བུ་རས་ཆུང་པས་ད་ཏི་ཕུ་གསང་སྔགས་སྡོང་པོ་དང་ལ་སོགས་པ་དང་ཨ་ནི་མ་གཅིག་གྲུབ་པའི་རྒྱལ་མོའི་ད་སྐུའི་སྐྱེ་གྲངས་མ་གཅིག་གྲུབ་པའི་རྒྱལ་མོ་ལ་སོགས་པ་ཆོས་འདི་གི་གདམས་པ་འདི་གི་ཚང་མ་གསན། འདི་ཡང་ཞོར་དེ་ལ་ད་ག་རེ་ཟེར་རེད། རྒྱ་གར་གྱི་ས་དྷུ་དེ་འདྲ་བྲིས་ནས་སྙན་ངག་དེ་འདྲའི་གི་ག་ལ་གང་འཚམ་ཅིག་གསན་བྱས། འདི་གི་ཕྱག་དཔེ་དེ་འདྲའི་ཤོག་རིལ་ག་རེ་ཞུ་གི་ཡིན་ཟེར། འདི་གི་དེ་རྗེ་བཙུན་གྱི་ད་རྗེས་སུ་སྙན་ངག་དེ་དར་རྒྱས་བྱུང་བ་ཡིན་ན་ཨ་ནི་སེམས་ཅན་ལ་ག་རེ་ཟེར་རེད། གནོད་པ་ཆེན་པོ་ཡོང་བ་ཡིན་དུས་ཙམ་པ་ནི་རས་ཆུང་སྙན་ངག་གི་དཔེ་ཆ་དེ་གི་དེ་མེ་སྲེག་བསྐྱོན་པ་ཡིན་ཙང་། ཨ་ནི་བུ་རས་ཆུང་པ་འདི་ལ་ད་ག་རེ་ཟེར་ཞེ་སྡང་སྐྱེས་བྱས་ནི་བླ་མ་ལ་དད་ལོག་ཞུས་ཡོད་རེད། འདི་ཡས་དེ་དཔེ་ཆ་མེ་སྲེག་བསྐྱོན་ས་དེ་ད་ལྟ་སྐྱིད་ཕུག་ཉི་མ་རྫོང་ཟེར་མཁན་དེ་ཨོ་དེ་རུ་ཆགས་འགྲོ་གི་ཡོད་པ་རེད། ཨ་ནི་སྐྱིད་ཕུག་གི་འདི་ནས་ག་རེ་ཞུ་དགོས་རེད། ང་ཚོ་ཀི་ལོ་མི་ཊར་གཅིག་ཙམ་ས་ན་ཨ་ནི་རྗེ་བཙུན་གྱི་སྤྲུལ་པ་སྤྲུལ་བྱས་རྐྱང་མ་རྒྱལ་བུ་རྒྱལ་སེམས་རྐྱང་མ་རྒྱལ་བུ་རྒྱལ་སྤྲུལ་སའི་གི་ཐང་ཆུང་ཆུང་ཅིག་ཡོད་ཡིན་ས་རེད། ཨོ་དེ་ཡང་དེ་དང་དེ་ན་ཡོད་པ་བྱས། ད་འདི་ནི་ག་རེ་ཟེར་རེད། ཀི་ལོ་མི་ཊར་གཅིག་དང་ཕྱེད་ཀ་དེ་འདྲའི་བར་ཅིག་ལ་ནི། བྲག་སྟེང་དུ་ཐང་ཆུང་ཆུང་ཆུང་ཅིག་ཡོད་ས་རེད། འདི་རྗེ་བཙུན་གྱི་བཞུགས་གནས་ཡང་རྫོང་གཉིས་ཀྱི་ནང་ནས་སྤོ་ཏོ་ནམ་མཁའ་རྫོང་ཟེར་མཁན་ཅིག་བྱས། དེ་ལ་ཁང་ཆུང་འདྲ་བོ་གཡམ་ག་ཚོད་སྤྱིལ་བུ་འདྲ་བོ་དེ་འདྲའི་ཁང་ཆུང་དེ་འདྲའི་ཡོད་ས་རེད། དེའི་མདུན་ལ་ཨ་ནི་ག་ཚོད་རེད། ང་ཚོའི་སྒྲུབ་རྒྱུ་ཁྲོན་པ་ཆུང་ཆུང་ཅིག་བྱས། དེའི་དེ་བ་ཅིག་ཉེ་འགྲམ་ཅིག་ལ་དེ་འདྲ་མི་མང་ཚོ་གི་མཁའ་འགྲོའི་མཚོ་གཞོང་ཟེར་རྡོ་གཞོང་ང་ཚོའི་གཞོང་པ་འདྲ་བོ་ཅིག་ཡོད་ཡིན་ས་རེད་དེ་ལ། ཨ་ནི་འདི་གི་རྒྱབ་ལོགས་དེ་ལ་བུ་རས་ཆུང་པ་རྒྱ་གར་ནས་འཁོར་ནས་ཨ་ནི་རྗེ་བཙུན་གྱི་ཕ་པ་ཀུའི་ཐང་ག་ལ་ཕར་བསུ་བ་ལ་བྱོན་པ་རེད་པ། ཨ་ནི་འདི་བྲག་དམར་ནས་ཕར་པ་ཀུའི་ལ་ཕར་འཕུར་ནས་བྱོན་པ་ཡིན་ཟེར། ཕུར་པ་ལྷ་ཁང་དེ་ལ་རྗེ་བཙུན་གྱི་ཞབས་གཉིས་ཆ་གི་ཞབས་རྗེས་བྲག་དེ་སྟེང་ལ་ཡོད་ཟེར་བ། འདི་འདྲ་ཅིག་བྱས། ད་སྤོ་ཏོ་དང་དེ་ནི་སྐྱིད་སྦུག་གི་བར་ན་ས་འབུ་འབུ་འདི་འདྲ་ཅིག་ཡོད་ཡིན་པ་རེད། འདི་རི་ནག་པོ་འབིགས་བྱེད། གཞན་པ་མིང་གཞན་པ་རི་བྲག་རིན་ཆེན་སྤུངས་པ་ཟེར་འདི་བྱས། དེ་གས་དེ་ཚང་མ་རྒྱ་ནག་གི་རི་བོ་འབིགས་བྱེད་ཀྱི་ད་ག་སོ་རེད། འདི་གནས་རྩ་ཆེན་པོ་ཡིན་པ་ཡིན་དུས་ཙམ་པ་ནི་འཁོར་ལོ་སྡོམ་པའི་གི་ད་ག་སོ་རེད། གནས་རྩ་ཆེན་པོ་ཡིན་པ་ཡིན་དུས་ཙམ་པ་ནི་འདི་གི་དོད་ཅིག་ནི་ཁོ་དཔལ་འཁོར་ལོ་སྡོམ་པའི་གི་བྱིན་རླབས་ལས་ཨ་ནི་རྗེ་བཙུན་ལ་ཕྱག་དང་སྐོར་བ་གནང་ས་འདུག་འདུག་ཟེར་ཕར་གནང་པ་ཡིན། འོ་ད་དེ་འདྲ་གསུང་གི་འདུག། དེ་འདྲའི་གི་ལུང་དེ་འདྲ་ཞིག་འདུག། སྐྱོབ་པ་ཤཱཀྱ་སེང་གེ་ཡིས། རི་བོ་ནག་པོ་འབིགས་བྱེད་དེ། བོད་ཀྱི་མི་ལ་རས་པ་ལ། ཆོས་མཆོད་པའི་རྟེན་དུ་གནང་བ་ལགས། གཞན་ཡང་དེ་ཉིད་ཡིན་སྙམ་མེད། འོ་དེ་འདྲའི་གི་རྗེ་བཙུན་གྱི་ད་ག་སོ་རེད། རི་ནག་པོ་འབིགས་བྱེད་དེ་སྔར་མེད་པ་ལ་དེ་ནི་ག་འདྲས་བྱུང་ཟེར་ཡར་ཞུ་དུས་ཙམ་པ་ལ་རས་པ་དེ་གས་བཀའ་འདྲི་ཞུ་དུས་ཙམ་པ་ལ་འོ་དེ་ལུང་དེ་འདྲས་གསུངས་གནང་འདུག་དེ་བྱས། ཨ་ནི་སྤོ་ཏོ་ནས་ད་བྱང་ཕྱོགས་ལ་ཤིང་ནགས་དེ་འདྲའི་དགའ་རོགས་ཅིག་མར་ཕྱིན་བྱས་ཐུར་ལ་དགའ་རོགས་ཅིག་བབས་ནས་ཕྱིན་པ་ཡིན་ན། ད་སྔོན་མ་ག་སོ་རེད། རྗེ་བཙུན་གྱི་ག་སོ་རས་སྒྱེ་ཤིང་སྒྱེ་ཟེར་ས་གི་དེ་འདྲའི་མགུར་གསུང་ས་ཅིག་ཡོད་རེད་པ། འོ་འདིའི་ས་ཆ་སླེབས་འགྲོ་གི་ཡོད་ས་རེད། ཨ་ནི་དགའ་རོགས་ཅིག་རྗེ་བཙུན་དེ་ལ་རྒྱུན་རིང་པོ་བཞུགས་བྱས། ཨ་ནི་མ་སོང་ན་ཐ་ན་མེ་བཏང་ཤིང་ཡང་མེད། དེ་འདྲས་བྱས་བྱས་ཨ་ནི་རྗེ་བཙུན་ག་སོ་རེད། སྐུ་དེ་ཚོ་སྐུ་གཟུགས་དེ་ཚོ་མ་བདེ་བ་བྱུང་དུས་ཙམ་པ་ལ་ཨ་ནི་དེ་ནི་ཡང་ཞང་ཅིག་ཕེབས་ད་མེ་ཅིག་བཏང་དགོས་དགོངས་བྱས་ཨ་ནི་ཤིང་དེ་འདྲ་འཐུ་བ་ཆིབས་བསྒྱུར་གནང་པ་རེད་ཟེར་བ། འདི་ཙམ་པ་ལ་ཨ་ནི་རླུང་ཆེན་པོ་ཞིག་ལངས་བྱས་ཨ་ནི་ག་རེ་ཟ་ཤིང་འདུག་གཟིམ་ཁ་ཕེབས་དུས་ཙམ་པ་ལ་རྗེ་བཙུན་གྱིས་ད་སྐུ་གཟུགས་ལ་མཆོད་ཡ་ན་བཟའ་རས་ཡང་ཅིག་ཡོད་རེད་པ། གང་དེ་འདི་ཕར་རླུང་གིས་ཁྱེར། ཡང་འདིའི་གཟིམ་ཁ་འགྲོ་དུས་ཙམ་པ་ཤིང་འདི་གི་དེ་རླུང་གིས་ཁྱེར། ཨ་ནི་རྗེ་བཙུན་ཐུགས་ག་ཟེར། ཨ་ནི་རྗེ་བཙུན་གྱི་དེ་ལྷ་འདྲེ་གི་ད་འཕྲུལ་འདྲ་པོ་ཡིན་པ་མཁྱེན་བྱས། རས་ག་ན་རས་ཁྱེར། ཤིང་ག་ན་ཤིང་ཁྱེར་སོང་། གཉིས་ཀ་བློས་བཏང་ནས་ཨ་ནི་བཞུགས། སྐབས་དེ་ལ་རླུང་ད་ངར་པོ་དེ་འདྲ་སྐུ་གཟུགས་ལ་ཕོག་པ་ཡིན་ཙང་། ཏིས་ཐུགས་དྲན་མེད་དུ་བརྒྱལ་བྱས། ཨ་ནི་རྡོ་ཕ་བོང་ལུག་གི་གཟུགས་པོའི་ཚོད་ཙམ་ཞིག་མཁར་ལ་འདུག་སེ་བཞུགས་ནས། ཨ་ནི་གཞུག་གུ་ཡ་ཐུགས་དྲན་གསོས་དུས་ཙམ་པ་ན་བླ་མ་དྲན་དྲུག་གི་མགུར་གསུངས་ས་ཞིག་ཡོད་རེད་པ། འོ་འདི་ས་ཆ་འདི་རས་སྒྱེ་ཤིང་སྒྱེ་ཟེར་ས་འདི་འདི་གི་གནས་འདི་ཡོད་པ་བྱས། འདིའི་རྒྱབ་ལོགས་ན་བྲག་གི་རྩ་བ་དེ་ལ་པད་ཟླ་བྱས། སྲིང་མོ་པད་ཟླ་བྱས། ཨ་ནི་རྗེ་བཙུན་གྱི་སྐུ་མཆེད་ཨ་ནེ་ལ་བྱས། ཨ་ནི་ད་སྔོན་མ་རྗེ་བཙུན་ཡབ་ཡུམ་གྱིས་ད་རྗེས་མ་ཁྱེད་རང་འཁྲུངས་ས་སྐྱོན་བུ་མོ་འདི་ཡིན་མི་དགོས་རེད་ཡོད་རེད་པ། ཁོང་གིས་མཛད་སྲོལ་བྱས། ཁོང་རྣམ་པའི་སྒྲུབ་ཁང་གི་ཤུལ་ཡང་ཡོད་རེད་བྱས། དེ་ནས་མར་ཐུར་དུ་ཅུང་ཟད་ཕྱིན་པ་ན་མཁའ་འགྲོའི་བསང་ཆུ། མཁའ་འགྲོའི་བསང་ཆུ་ཟེར་བའི་སྒྲུབ་ཆུ་དེ་འདྲ་ཆུང་ཆུང་ཞིག་ཡོད་ཡིན་ས་རེད། འདི་བྱས། དེ་ལ་ད་རྗེ་བཙུན་ཆེན་པོ་ད་ག་སོ་རེད། ནང་རྫོང་དྲུག་གི་ཡ་གྱལ་བྲག་དམར་མཆོང་ལུང་ཟེར། འདི་ལ་བགེགས་ཀྱི་རྒྱལ་པོ་བི་ན་ཡ་གའི་མཆོག་སྤྲུལ་བསྟན་པའི་མཆོག་སྤྲུལ་བསྟན་ས་གི་གནས་དེ་གཅིག་བྱས། དེ་ནས་ཕར་དགའ་རོགས་ཅིག་ཕྱིན་པ་ཡིན་ཟེར་ན། སྨྱུག་མའི་གི་གསེབ་ལ་དགའ་རོགས་ཅིག་ཕྱིན་པ་ཡིན་ན་རྡོ་ལེབ་ལེབ་ཆེན་པོ་ཅིག་སྒང་ལ་རྗེ་བཙུན་གྱི་ཞབས་རྗེས་དང་ཞབས་སྐོར་གནང་ས། ཨ་ནི་དེ་ནས་བྲག་དམར་འདི་གི་ཡ་ཟེར་དེ་ལ་རས་ཆུང་པའི་ལོག་ལྟ་བསལ་བའི་ཆེད་དུ་ལ་རྗེ་བཙུན་སྐུ་གསུམ་དུ་སྤྲུལ་པའི་གི་ཨ་ནི་སྐུ་གསུམ་སྒྲུབ་ཕུག་བྱས། འོ་འདི་གི་འདི་ཡོད་རེད། ད་ད་ག་ནང་བཞིན་གྱི་བྲག་དམར་དང་ང་ཚོའི་རོང་ཤར་ཆུ་འདྲེས་མཚམས་གཅིག་ལ་སྔ་མ་བུ་རས་ཆུང་པའི་ལོག་ལྟ་སེལ་བའི་ཆེད་དུ་ལ་ཨ་ནི་ཕ་བོང་ཆེན་པོ་ཅིག་ཡ་ག་སོ་རེ་བཟུང་གནང་བྱས། འདམ་ལྟར་བརྫིས་ན་འདི་ལྟར་བརྫིས། ཆུ་ལྟར་བཞུར་ན་འདི་ལྟར་བྱ་ཟེར་བ། བྲག་རྡོ་འདི་པའི་ཆུ་ནང་བཞིན་བྱས་སྐབས་རེ་ཡར་འཕྱར། ཡང་འདམ་བག་ནང་བཞིན་ཕར་བརྫིས་བྱས། ཨ་ནི་མཐར་ན་ག་སོ་རེ། ཡ་གི་བྲག་དམར་གྱི་རིའི་སྟེང་ནས་མར་གཡུགས་བྱས། ད་ལྟ་འདི་རོང་ཤར་གཙང་པོའི་གཞུང་དེ་ལ་ཨ་ནི་འདི་གི་འདི་བྱས་ཏེ་ཆ་ཚང་ཡོད་རྒྱུ་དེ་ངས་ཅིག་ང་རང་ཡང་བྱས་བྱུང་། འོ་འདི་གི་འདི་དེ་ལ་སོགས་པའི་གི་ད་གནས་དེ་ནས་ད་རྗེ་བཙུན་དང་འབྲེལ་ཡོད་ཀྱི་གནས་མདོར་བསྡུས་ཤིག་འདུག་སེ་ཞུས་ཚར་བ་བྱས། ནི་ད་ལྟ་སྟག་ཚང་ལ་ཨ་ནི་རྗེ་བཙུན་རིན་པོ་ཆེ་ཕེབས་པའི་གི་འདི་གི་བཞུགས་པའི་གི་ལོ་རྒྱུས་དམིགས་བསལ་དེ་འདྲ་ད་གང་ཡང་མི་འདུག་ཨ་ནི་འདིའི་ནང་ནས་སློབ་དཔོན་རིན་པོ་ཆེའི་སྒྲུབ་གནས་འདི་བྱས། ད་འདི་ཀུན་གཟིགས་རིན་པོ་ཆེ་སྐུ་ཕྲེང་དང་པོ་ཁོང་གི་ཨ་ནི་ཟ་ཁ་ལུང་འདི་འདྲའི་གི་སྒྲུབ་གནས་སྒྲུབ་ཁང་དང་དེ་འདྲའི་ཡོད་བསྡད་པ། ཨ་ནི་ད་འདི་ན་སློབ་དཔོན་པདྨ་འབྱུང་གནས་ཀྱིས་ནི་བྱིན་གྱིས་བརླབས་པའི་གནས་ཡིན་ཟེར་བ་དེ་དེ་འདྲས་གསུངས་གནང་གི་འདུག་དེ་འདྲས་ཀྱི་གནས་བྱས། འདི་ག་དེ་ད་རྗེ་བཙུན་དང་འབྲེལ་ཡོད་ཀྱི་གནས་འདི་ག་དེ་མདོར་བསྡུས་ཅིག་འདུག་ཞུས་ཚར་བ་ཡིན། དེ་དང་འབྲེལ་ཡོད་འདྲ་བོ་ཞིག་ལ་ནི་རྗེ་བཙུན་གྱི་གནས་འདི་ལ་བབས་པའི་སྐྱེས་བུ་དམ་པ་སུ་སུ་ཞབས་ཀྱིས་བཅགས་ཡོད་རེད། འོ་དེ་འདྲས་ཅིག་ད་ང་ཚོ་མ་སོང་ན་ལིས་དེ་འདྲས་ཅིག་ཞུས་ན་བསམ་དྲན་སོང་། ད་རྗེ་བཙུན་མི་ལ་བྱས་ཕེབས་པ་དེ་ད་དང་པོ་དེ་རེད་བ། ཁོང་གནས་བྱིན་གྱིས་བརླབས་པ་དེ་ག་ཆ་ཚང་བྱས། དེའི་རྗེས་ལ་མཉམ་མེད་དྭགས་པོ་ལྷ་རྗེ། བུ་རས་ཆུང་རྡོ་རྗེ་གྲགས་པ། ཐུགས་སྲས་ཞི་བ་འོད། ངན་རྫོང་སྟོན་པ། སེམས་དཔོན་རས་པ་རྡོ་རྗེ་སྤུན་རྣམས་བྱས། བླ་མ་བ་རི་ལོ་ཙཱ་བ་བྱས། གཉོས་རྒྱལ་བ་ལྷ་ནང་པ་བྱས། སྤྱན་སྔ་བ་མགར་གཞོན་ནུ་རྡོ་རྗེ། རྒྱལ་བ་ཀོ་བྲག་པ། གཙང་གཉོས་ཧེ་རུ་ཀ། འབྲི་གུང་གི་གྲུབ་ཐོབ་གཡག་རུ་པཎྜི་ཏ། སྟག་ལུང་ཆོས་རྗེ་ངག་དབང་དབང་ཕྱུག་གྲགས་པ། གྲུབ་ཆེན་ཨོ་རྒྱན་པའི་སློབ་མའི་ཡང་སློབ་འཕགས་མཆོག་བསོད་ནམས་དཔལ། ཨ་ནི་རྒྱལ་བ་གཡུ་ཐོག་པ། ཕག་མོ་གྲུ་པའི་སློབ་བརྒྱུད་མདོ་འཛིན་ཀུན་དགའ་ཉི་མ། ཆོས་རྗེ་རིན་ཆེན་གཞོན་ནུ། ད་ཁོང་རྣམ་པའི་དུས་ཡིན་ན་ག་ཚོད་རེད། ཕག་གྲུ་གི་ད་ག་ཚོད་རེད། འདི་ནང་བྱས་དགོན་གཞིས་ཟེར་བ་ཆུང་ཆུང་འདུག་བཏབ་གནང་རེད། དེ་ནས་ཀམ་ཚང་གི་བརྒྱུད་འཛིན་ཞྭ་དམར་དྲུག་པ་ངག་དབང་གར་དབང་ཆོས་ཀྱི་དབང་ཕྱུག་གྲུབ་ཐོབ་ཀརྨ་པ་ཆོས་དབྱིངས་རྡོ་རྗེ། ཀརྨ་པ་སྐུ་ཕྲེང་བཅུ་པ་ཆོས་དབྱིངས་རྡོ་རྗེ། ཁོང་རྣམ་གཉིས་ཀྱིས་ད་འདི་ལ་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་རྟེན་དང་བཅས་པ་ཡོངས་སུ་བཞེངས་གནང་པ་དེ་འདྲ་ཆགས་བསྡད་ཡོད་རེད་དགོན་པ། དེ་ནས་འདིའི་རྗེས་སུ་ད་ཀམ་ཚང་གི་ད་གྲུབ་ཐོབ་དེ་འདྲ་མང་པོ་ཕེབས་པའི་སྐོར་འདི་གའི་ཚང་མ་དེ་ནི་ང་ཡིག་ཆ་མེད་པ་ཡིན་དུས་ཙམ་ཞུ་ཐུབ་ཀྱི་ཡོད་མ་རེད། དེའི་རྗེས་ལ་སི་ཏུ་དུ་ང་ཚོ་ཏཱའི་སི་ཏུ་རིན་པོ་ཆེ་སྐུ་ཕྲེང་བདུན་པ་ཁོང་བྱས། རིས་མེད་ཆོས་བརྒྱུད་འཛིན་པ་ཞབས་དཀར་ཚོགས་དྲུག་རང་གྲོལ། རི་བོ་དགེ་ལྡན་པའི་སྐྱེས་ཆེན་སློབ་དཔོན་སངས་རྒྱས་ཕུན་ཚོགས། དོན་གྲུབ་ཆོས་འཕེལ། མཁན་ཆེན་ཡོན་ཏན་ལྷུན་གྲུབ། གྲུབ་དབང་བློ་བཟང་རྣམ་རྒྱལ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཀུན་བཟང་ཆོས་ཀྱི་རྒྱ་མཚོ་ལ་སོགས་པའི་ད་ག་རེ་ཟེར་དགོས་རེད། རིས་སུ་མ་ཆད་པའི་ད་སྐྱེས་བུ་མང་པོའི་ཞབས་ཀྱིས་བཅགས་པའི་གནས་འོ་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ན་ཆུ་བ་དེ་ཞབས་བཅགས་གནས་སྐོར་ལ་ཕེབས་པ་དང་དེ་འདྲས་ཀྱི་སྐྱེས་ཆེན་དམ་པ་གང་དང་གང་དང་ཕེབས་ཡོད་རེད། དེ་འདྲས་ཀྱི་ད་ལྟ་ཡིག་ཆ་ནང་ང་རའི་མིག་གིས་མཐོང་པ་དེ་རག་རོབ་ཙམ་ཞིག་འདུག་སྙན་སྒྲོན་ངོས་སུ་འདུག་ཞུས་པ་ཡིན། དེ་རིང་དགོང་དག་ཡིན་ན་འདྲ་སང་ཉིན་འདི་བ་ཞིག་ལ་ནི་དེ་རོང་ཤར་ལུང་པའི་གི་གནས་བབ་ཅིག་ཡོད་རེད་བ། དེ་ག་དེ་ཞུ་ཆོག་པ་ཞུ་ཟེར་དེ་ཞུ་ཡིན། ཐུགས་རྗེ་གནང་། ཨོ་ད་འདི་རོང་ཤར་གྱི་ས་བཀྲའི་ཚོད་ཞུ་དགོས་རེད་བ། དེ་མདོར་བསྡུས་ཤིག་འདི་འདྲ་ཅིག་འདི་བྱས། ཨོ་གོང་གི་པར་དང་པོ་འདི་རྗེ་བཙུན་གྱི་ཆུ་བར་འབྲི་ལྕེ་ཕུག་ཟེར་གི་ད་སེམས་ཅན་འབྲིའི་ལྕེ་མོ་འདྲ་ཞིག་ཡོད་རེད་ཟེར་བ་དེའི་བྲག་དེ་བྱས། དེ་ནི་གཉིས་པ་དེ་ཚེ་རིང་མཆེད་ལྔས་ཕུལ་བའི་ཆུ་བར་གྱི་ལམ་ཟུར་ལ་ཚེ་རིང་མཆེད་ལྔས་ཕུལ་བའི་གི་ཨ་ནི་རྗེ་བཙུན་གྱི་བཞུགས་ཁྲི་རེད་ཟེར་གི་དེང་སང་མཆོད་རྟེན་དཀར་ཆུང་ཟེར་གི་ཡོད་རེད། དེ་བྱས། ཨ་ནི་པར་གསུམ་པ་འདི་ད་ལྟ་སྨན་ལུང་གི་ཆོས་གཞུང་ལ་ཡོད་པའི་རྗེ་བཙུན་གྱི་སྐུ་རྒྱབ་ཀྱི་རྗེས་ཡོད་ས་གི་དེ་འཕོངས་དེ་བྱས། ཨ་ནི་པར་བཞི་པ་ཡི་གེ་རྗེ་བཙུན་ཐུགས་རྗེས་གཟིགས་ཟེར་མཁན་ཡི་གེ་ཞིག་འདུག་བ། འདི་རྡོ་དཀར་པོ་ལེབ་ལེབ་འདི་ཨ་ནི་འབྲི་ཆུ་ཕུག་ནང་ལ་ཡོད་བསྡད་པའི་འདི་རྡོ་ཨ་མུ་ལི་ཀ་ཟེར། ཨ་ནི་རྗེ་བཙུན་གྱིས་འདིའི་སྒང་ལ་བཞུགས་ཁྲི་འདི་བྱས། འདི་ནང་ནས་ད་ཆོས་མང་པོ་གསུངས་བྱས་གནང་བའི་ལོ་རྒྱུས་ཡོད་རེད། དེ་ནས་ཕར་ཁང་པ་ཆུང་ཆུང་དུ་སྐྱིད་ཕུག་ཉི་མ་རྫོང་བྱས། དེ་ཨ་ནེ་ལྕགས་སྲེག་དེང་སང་ད་དེ་འདྲའི་བཟོས་རེད། སྔོན་མ་ད་དེ་འདྲའི་ལ་ག་ཟེར། ཤིང་སྡོང་འདྲ་པོ་ཆུང་ཆུང་ཞིག་མ་གཏོགས་ཡོད་ཀྱི་མ་རེད་པ། འོ་དེ་གི་དེ་ད་ག་རེ་ཟེར་དགོས་རེད། དེ་གི་གོང་དུ་ཞུས་པའི་གི་གནས་དེ་གི་དེ་ད་ག་རེ་ཟེར་དགོས་རེད། ངོ་སྤྲོད་ཀྱི་པར་རིས་ཁ་ཤས་འདུག་སེ་ཕུལ་བཞག་ཡོད། པར་རིས་ཁ་ཤས་འདུག་སེ་ཕུལ་བཞག་ཡོད། འོ་ལགས་སོ། ཐུགས་རྗེ་ཆེ།